རྣམས་ལ་སྐུ་ཁམས་བཟང་། ངའི་མིང་ལ་ངག་དབང་རིག་འཛིན་ཟེར། ང་ནི་སམ་བྷོ་ཊ་པུ་རུ་ཝ་ལའི་འཛིན་གྲྭ་ལྔ་པའི་ནང་སྦྱོང་བཞིན་པའི་སློབ་མ་ཞིག་ཡིན། དེ་རིང་ངས་བོད་པ་ཚོ་བོད་ཀྱི་སྐད་ཡིག་བེད་སྤྱོད་དགོས་པའི་རྒྱུ་མཚན་བཤད་རྒྱུ་ཡིན། བོད་ཡིག་མ་དར་གོང་བོད་ཀྱི་ལུང་པ་དེ་མཐའ་འཁོབ་ཏུ་ཡོད་པ་བརྩི་གི་ཡོད། རྗེས་སུ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་རང་གི་བློན་པོ་ཐོན་མི་སམ་བྷོ་ཊ་རྒྱ་གར་འཕགས་པའི་ཡུལ་དུ་ལོ་དྲུག་ཙམ་དཀའ་ལས་མང་པོ་བརྒྱབ་ནས་བོད་ཡིག་གསར་བཟོ་གནང་བ་རེད། ང་རང་བོད་མི་ཞིག་གི་མི་ལུས་བླངས་ནས་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ང་རང་ཆུང་ཆུང་ནས་ད་བར་རང་གི་སྐད་ཡིག་ལ་ཧ་ཅང་གི་དགའ་པོ་དང་དོ་སྣང་ཆེན་པོ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ངའི་བརྩེ་བའི་ཕ་མ་གཉིས་དང་གོང་ས་མཆོག་ནི་དུས་རྒྱུན་དུ་སྐད་ཡིག་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བོད་མི་ཚོས་རང་གི་སྐད་ཡིག་ལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་རྒྱུ་བཀའ་སློབ་ལམ་སྟོན་ཡང་ཡང་གནང་གི་འདུག་ངས་སྦྱང་འདོད་པ་རང་གི་སྐད་ཡིག་དང་། ངས་འབྲེལ་བ་བཅོལ་ས་རང་གི་སྐད་ཡིག་སྐད་ཡིག་ཉམས་རྒུད་དུ་འགྲོ་བ་འདི་ནི་ང་ལ་བཅོས་ཐབས་མེད་པའི་སེམས་ནད་ཅིག་ཐུགས་རྗེ་གནང་།